ལྷན་རྒྱས་སྐུ་ཁམས་བཟང་། ང་པ་སངས་ཚེ་རིང་ཡིན། དེ་རིང་གི་སྒམ་ཆེན་བརྙན་ཐུང་ནང་ལ་ཨ་ནི་Manfrotto གི་Pixi Evo ལབ་ནས་ད་ཊི་རའི་པོཌ་སྐོར་ལ་ངོ་སྤྲོད་ཡིན། འདི་དེ་Manfrotto གི་རེད་ཤག་ར། བྷི་རེན་ཌི་འདི། འདི་གི་rotating angle ལབ་ནས་ཡ་སྐོར་ར་རྒྱག་ཡ་དེ་ཨ་ནི་ཝིལ་དེ་སྒང་ལ་འདུག་ར། ཨ་ནི་ཨ་ལུ་མི་ནི་ཡམ་འདི་གི་ཨ་ནི་རྒྱུ་ཆ་དེ་ཧ་ཡང་གི་རྒྱུ་ཆ་རེད་ཤག་ལོ་ཀིང་ནོབ་ལབ་ནས་ད་ལོག་བྱེད་ཀྱི་ནོབ་འདུག་དེ་ལ། འདི་གི་20་centimeter 7.88་inch ལབ་ནས་ཧ་ཅང་རིང་ཐུང་འདུག་ཡ། ཨ་ནི་2.5་kg ལྗིད་ཁོག་ཀི་ལོ་2 དང་ཕྱེད་ཀ་གི་ཅ་ལག་ཀེམ་ར་ཨ་ནི་ལྗིད་ཁོག་བཀྱག་ཐུབ་འདུག་ཊི་རའི་པོཌ་འདི་གི་two section སེག་ཤན་གཉིས་ཡོད་རེད་འདི་ལ། འདི་གི་གོང་ཚད་འདི་འདི་ལ་བཀོད་དེ་3358་རེད་ཤག་ཨ་ནི་ང་ལ་རག་ཡ་དེ་སྒོར་མོ་2820་ལ་རག་སོང་། ད་Amazon གི་ཨ་ནི་big sale རེད་ར། ཨ་ནི་རང་ཚོ་ཡང་ད་འདི་གཟིགས་དགོས་ཡིན་ན་YouTube channel གི་འོག་ལ་ད་སྒམ་ཆེན་ད་description ནང་ལ་ངེད་ཀྱི་དེ་ཁ་བྱང་སྤྲད་ཡོད། དེ་ནས་གཟིགས་ན་འགྲིག་གི་རེད། འདི་ན་གཟིགས་པ་ཡིན་ན་མི་འགྲོ་ཞིག་འདུག་འདི་ཡང་པོ་ཞུ་འདུག་ཅ་ལག་འདི། ཨ་ནི་འདི་སྒང་ལ་ཨ་ནི་རྐང་པ་འདི་གི་ཆ་ཚང་འདིར་འདུག་ཧ་ཡང་རེད་ཤག་འོ་འདི་གི་ཨ་ནི་དཔེ་བདེ་བོ་ཞེ་དྲག་བཟོས་ཤག་འདི་སྒང་འདི་ཡང་ད་ཀེམ་ར་བཙུགས་པ་ཡིན་ན་སྐོར་ར་རྒྱག་ཡ་ཆེ་རོ། འདི་ལ་ད་ནོབ་དེ་འདྲ་ཞིག་འདུག་ད་ཕར་རྒྱ་ཆེར་དང་ཆུང་བཏང་ཡ་ཆེད་དུ་ད་དེ་འདྲ་ཅིག་བཞག་ཡིན་ན་དེ་འདྲ་ཞིག་ར། ཨ་ནི་རྐང་པ་འདི་ཡར་བསྡུས་རོ། འདི་ཡར་བྱས་པ་ཡིན་ན་མ་དཔེ་ས་ལ་མང་ང་བསྡད་ཀྱི་རེད། འོ་འདྲ་ཞིག་རོ་ད། འོ་འདྲ་བྱས། འདི་ཕར་རང་འཇགས་བཞག་རོ། འདི་བྱས། འདི་ནོབ་དེ་འདི་རེད་ཤག་ད་སྒང་གི་སྒོ་བརྗོད་ར། སྒོ་དེ་ལོག་བྱས། འདི་དཔེ་ཊའིཊ་མཁྲེགས་པོ་བཟོས་པ་ཡིན་ན་འདི་གོ་རྒྱུ་བཏང་གི་མི་འདུག་དགའ་རོ་མཁྲེགས་པོ་འདུག་འདི། Design in Italy ལབ་ནི་རེད་ཤག་རོ། འདི་ལ་འདི་དམིགས་བསལ་ཞིག་ག་རེ་ཡོད་ཟེར་ན་འདི་འདི་རྐང་པ་འདི་འདི་ཡར་རིང་རིང་བཏང་ཡོད་རེད། འདི་མནན་རོ། འདི་འདི་པར་ཆས་དེ་ཆུང་པོ་དེ་འདྲ་ཡང་དགའ་དགོས་ཡིན་ན་བྱེད་རོ། ད་འོ་ཙང་འདི་ཀེམ་ར་འདི་ག་ནས་ཞིག་ལྟ་བ་རོ། དེ་འདྲ་ཞིག་རེད་ཤག་སྒོ་འདི་ག་བ་བཞག་ཤག་རེད་ཤག་འོ་ཙང་འདི་མཚམས་མཚམས་ཡང་དེ་འདྲའི་པོ་ཟི་ཤན་དེ་འདྲའི་འགྲོ་རྒྱག་དགོས་ཡིན་ན་ར། དེ་འདྲའི་འགྲོ་ཞིག་ལོག་བྱེད། ཡང་ཨེང་གལ་དེ་འདྲའི་བྱེད་ར། མཚམས་མཚམས་ང་ཚོ་འདི་ད་གལ་ཆེ་ཤོས་འདི་ཊི་རའི་པོཌ་འདི་ག་རེ་རེད་ཟེར་ན། ང་ཚོ་ཊི་རའི་པོཌ་ཆེ་དེ་ཚོ་ཡིན་ན་མར་དམའ་བོ་ཞེ་དྲག་བྱེད་མ་ཐུབ་འདུག་དཀའ་ངལ་འཕྲད་ཀྱི་འདུག་DSLR དེ་འདྲའི་ད་ཀེམ་ར་དེ་འདྲའི་རིགས་ཤིག་འདུག་འོ་འདི་ཚོ་ཆེད་དུ་དཔེ་ཡག་པོ་རེད་དེ། ཨ་ནི་ང་ཚོ་ཡང་དམའ་བོ་དེ་འདྲའི་རྒྱག་དགོས་ཡོད་རེད་ན་རེད་ཡ། འདི་བྱས་ནས། རྒྱག་ར། འདི་ཡག་ཐག་ཆོད་འཁྱོག་གི་འདུག་ད་པར་ཆས་ད་Panasonic གི་GH4་རེད། ལེན་སི་དེ་ད་14 to 140་རེད། ཁོ་རང་དཀའ་ངལ་ཆེ་མི་འདུག་ད་ལྟ་འདི་ལས་དམའ་བཏང་དགོས་ན། འདི་ཡར་བཀྱག་ར། རྒྱབ་ཀྱི་ནོབ་དེ་ཕར་སྦས་བཀྱག་བེད་ཁོ་ར་ས་ལ་འདི་བྱས་ནས་བཞག་ཡ་འདུག་ཨ་ནི་འདི་ཡར་བཀྱག་དགོས་ན། ཐུང་བཏང་བ་ལ་འདི་ནས་མི་རོ། དེ་འདྲ་ཞིག་རེད་ཤག་ད་འདི་བ་དེ་ལ་གཟིགས་པ་ཡིན་ན་འདི་བ་དེ་ལ་འདི་འགྱིག་ཡག་པོ་ཞེ་པོ་ཞིག་འདུག་གྷི་རིབ་འདྲ་བོ་བྱེད་ར། འདི་ལྟར་མ་ཤོར་ཡ་ཆེད་དུ་རེད་ཤག Manfrotto ལས་ཀམ་པ་ནི་དེ་ཨ་ནི་དཔེ་སྐད་གྲགས་ཆེན་པོ་ཞེ་པོ་ཞིག་རེད། ཨ་ནི་ད་རྐང་གསུམ་དང་དེ་འདྲས་སྒང་ལ་ཊི་རའི་པོཌ་སྒང་ལ་དཔེ་ཁོ་ར་སྐད་གྲགས་ཞེ་པོ་ཅིག་ཡོད་རེད། ཨ་ནི་ད་འདི་གི་ཐོན་འདྲ་མི་འདྲ་མང་པོ་ཞེ་པོ་ཅིག་ད་སྒོར་མོ་1300་ནས་བྱས་ནས་སྒོར་མོ་100000་དེ་འདྲའི་གི་ཊི་རའི་པོཌ་འདྲ་མི་འདྲ་དཔེ་ཐོན་འདྲ་མི་འདྲ་སྟོན་གྱི་ཡོད་རེད། ད་འདི་འདྲ་བོ་ཞིག་གཟིགས་པ་ཡིན་ན་སྒོར་མོ་2800་ལ་ནི་ད་3300་འདྲ་བོ་ཅིག་གི་རིན་ཐང་དེ་རེད། འདི་གོང་ཚད་དེ། འདི་ལས་གོང་ཁེ་དེ་སྒོར་མོ་1300་རེད། འོ་འདི་ལ་ཨ་ནི་རྐང་པ་དེ་ཨ་ནི་མར་བརྐྱང་ཡ་ཡོད་མ་རེད། དེ་ནང་བཞིན་ཨ་ནི་ལྗིད་ཁོག་ཡིན་ནའི་འདི་ལས་ཉུང་བ་ཁོ་འཁྱོག་གི་རེད། འོ་འདྲ་ཞིག་རེད་ཤག་ཨ་ནི་དེ་རིང་གི་ཨ་ནི་Pixi Evo ལབ་ནས་ད་Manfrotto གི་ཊི་རའི་པོཌ་སྐོར་ལ་ངོ་སྤྲོད་དེ་འདྲ་ཞིག་ཡིན། ཨ་ནི་བརྙན་ཐུང་འདི་ཨ་ནི་མཉེས་པོ་བྱུང་ཡོད་ན་ཡིན་གཅིག་མིན་གཅིག་ལའིཀ་དང་ཨ་ནི་གྲོགས་པོ་ནང་ཚོ་ལ་ཡིན་གཅིག་མིན་གཅིག་ཤེར་བྱེད་རོགས་བྱེད། ལགས་སོ། ཐུགས་རྗེ་གནང་། བོད་རྒྱལ་ལོ།